ཀུ་ཤུ་ཤེས་ཀྱི་ཡོད་པས། ཁང་པའི་སྦུག་ལ་སྦྱིན་བདག་ལྷན་རྒྱས་བཞུགས་རེད། ཁྱེད་རང་གཉིས་ཀྱིས་ཞུ་རྒྱུ་འདི་འདྲས་རེད་མ་རེད། མི་ཚོགས་མང་པོའི་དཀྱིལ་ལ། རེད་རེད་རེད། ཁྱོད་རང་གིས་བཤད་པ་ད་ག་རེད། ང་ལྕམ་སྐུ་ཞབས་ལ་བཀའ་མོལ་ཞེ་དྲག་ཞུ་ཡག་བསྡད་ཡོད། ལྕམ་སྐུ་ཞབས། ང་རང་གཉིས་སྦུག་ཕེབས། ལགས་སོ། ཝེ་ཝེ་ཝེ། ཁྱེད་རང་གཉིས་ག་རེ་འདྲ་པོ་འདུག་ཨ། མ་ཤོད། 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 ཁོ་གཉིས་དངོས་གནས་འཆམ་མདོག་ཁ་པོ་ཞིག་འདུག་ཨ། ཁོ་གཉིས་རྒྱུན་རིང་པོ་མ་ཐུག་ཙང་ཨ་ར་བསྟན་གྱི་མེད་པ་འདྲ་ཨ། ཕ་འོན་གྱི་གཟིགས་ན། 白素贞的小青རི་མོའི་ནང་ལས་མཛེས་པ་ཡོད་རེད། ང་དངོས་གནས་ཡིད་ཆེས་མ་སོང་། འཛམ་གླིང་འདིའི་ཐོག་ལ་བུ་མོ་མཛེས་མ་འདི་འདྲས་ཨ་ཡོད། ཏན་ཏན་ཧ་ཝན་གྱིས་འབོར་ཤོར་བཤད་ཚར་རྒྱུ་ཡིན་འགྲོ། རི་མོ་འདི་བྲིས་ཡག་དམིགས་ཡུལ་གཙོ་བོ། འགོ་དཔོན་ཀྲང་ལགས་ཀྱི་ངོ་ཐག་ཆོད་ཡག་ཆེད་དུ་རེད། གལ་སྲིད་འདྲ་པོ་ཆགས་མེད་ན་ཨ་ནི་དངོས་གནས། ཏག་ཏག་རེད། ཕེ་ཏི་སྨན་རྫས་ཁང་ཅིག་འགྲོ་གི་ཡིན། ཞའོ་ཆིང་རྨས་སྐྱོན་ག་འདྲས་འདུག་ཚབས་ཆེན་པོ་འདུག་གས། རྨས་སྐྱོན་ཚབས་ཆེན་པོ་ཕོག་ཤག་ད་དུང་དྲན་པ་སོས་མ་སོང་། ཞའོ་ཆིང་བཟའ་མི་བུད་མེད་ཡིན་ནའི། ལག་པ་བྱིས་པ་འདི་འདྲས་བཀྱག་མཁན་ཡོད་རེད་པས། མི་ངན་དེ་སུ་རེད། ལག་པ་བཀྱག་མཁན་སུ་ཡིན་མིན་ངས་ད་ལྟ་གསལ་པོ་ཤེས་མ་སོང་། རེད་དེ་ཞའོ་ཆིང་དྲན་པ་སོས་ན་གསལ་པོ་མཁྱེན་གྱི་རེད། ལྕམ་སྐུ་ཞབས། ཁྱེད་རང་ཞའོ་ཆིང་ཁྲིད་ནས་མ་བཞུགས་ན་ཉེན་ཁ་ཡོད་མ་རེད་པས། ཡོད་མ་རེད། ཞའོ་ཆིང་ངའི་རྒན་ལགས་དང་བའེ་ཧྥུ་ཁོང་ཚོ་སྲུང་སྐྱོབ་བྱས་ཙང་སྣང་དག་ཡོད་མ་རེད། བའེ་ཧྥུ་ཨེ། བའེ་ཧྥུ་ཤི་ཡོད་མ་རེད་པས། ད་ག་རེད། ཤི་ཡོད་མ་རེད། ད་དུང་བའེ་ཧྥུ་གིས་ཁྱེད་རང་ཀྲེན་ཅང་ལ་ཕེབས་པ་ཡིན་ཟེར་གི། བྱས་ཙང་ང་གཉིས་ཀས་ཀྲེན་ཅང་ལ་སྨན་རྫས་ཁང་བཙུགས་ནས་ཁྱེད་རང་ཕེབས་སྒུག་ཞུས་བསྡད་པ་ཡིན། ང་དངོས་གནས་ཟ་འདྲེ་རང་རེད། ཁྱེད་རང་ལ་ཐུགས་ཁྲལ་ཞེ་དྲག་བཟོས་སོང་། སྐུ་ངོ། ང་རང་གཉིས་བཟའ་ཚང་སོང་ཙང་ཕན་ཚུན་སེམས་ཁུར་བྱེད་དགོས་ངེས་རེད། ཁྱེད་རང་གིས་ང་ཞའོ་ཆིང་ཐུག་ག་ཁྲིད་ནས་ཡོང་འདུག་གས། ཐུགས་ཁྲལ་མ་གནང་། ཞའོ་ཆིང་དྲག་སོང་ན་ལས་ཀས་ཐུབ་རེད། མ་གཞི་ནས་ང་རང་གཉིས་སུ་ཀྲོའུ་ཕེབས་དགོས་རེད་པ། དེ། སྐུ་ངོ། གལ་སྲིད་ཞའོ་ཆིང་ཐུགས་ཁྲལ་འདུག་ན། ང་རང་ཚོ་སུ་ཀྲོའུ་ཕེབས་གྲུབ་ད་ག་ངས་བའེ་ཧྥུ་བཏང་ཆོག་ཞའོ་ཆིང་ཚུར་བསུས་རྗེས་རྨ་ཁ་གསོ་བཅུག་ན་ག་འདྲ་འདུག་བྱས་ན་ཡོང་ང་། སྐུ་ངོ། ཁྱེད་རང་དཀའ་མོ་ཐལ་ཤག་ང་ཁྱེད་རང་འཚོལ་ཡག་ཆེད་དུ་ཉིན་མོ་ཟས་པའི་བཅུད་དང་མཚན་མོ་ཉལ་བའི་གཉིད་མེད་ཙང་སྐམ་པོ་ཆགས་དགོས་བྱུང་། ཚང་མ་ང་རས་བྱུང་མ་སོང་། ཁྱེད་རང་སྡུག་པོ་ཞེ་དྲག་མཐོང་སོང་། ཉིན་མོ་འདི་གའི་རིང་ལ་ཁྱེད་རང་ག་ས་ག་ལ་འཚོལ་ག་ཕྱིན་རྗེས་སྡུག་པོ་མི་ལ་མེད་པ་མཐོང་བྱུང་། ད་ཁྱེད་རང་གིས་གྱོང་གུན་ཁ་གསབ་གནང་དགོས་རེད་ད། སྐུ་ངོ། ལྕམ་སྐུ་ཞབས། ཉིན་ལགས། སྲས་ཞུས་ལགས་ཀྱིས་སྦྱིན་བདག་ཞུས་ལགས་མཇལ་དགོས་ཡོད་གསུང་གི། ཅོ་ཞུས་ལགས། མགྱོགས་པོ་དེ་འདྲ་ཕེབས་པས། ག་རེ། དགའ་པོ་མ་བྱུང་བས། མ་རེད་མ་རེད། ངའི་བསམ་པ་ལྕམ་སྐུ་ཞབས་ཁྲིད་རྗེས་ཁྱེད་རང་མཇལ་ཁ་བྱེད་རྩིས་ཡོད། ཡིན་ནའི་ཁྱེད་རང་ཚུར་ཕེབས་རེད་བསམ་བསམ་མ་བྱུང་། ཧ་ཝན། ལྕམ་སྐུ་ཞབས་ལོག་ཕེབས་སོང་བས། ལགས་རེད། བྱས་ན་ཁོང་མགྱོགས་དེ་ཕེབས་རོགས་ཞུས་དང་། ཧ་ཧ་ཙི། ཅོ་ཞུས་ལགས། ངས་ལྕམ་སྐུ་ཞབས་མཇལ་འཕྲད་འདི་འདྲས་གནང་ཡག་དེ། སྨན་རྫས་ཁང་གི་ཚོང་མི་གཞན་དག་གིས་ཕོག་ཡིན་བསམ་པའི་ཐུགས་ཁྲལ་འདུག་གས་ལགས། དེ་ལ་ཧ་ཝན། ང་རང་གཉིས་གྲོགས་པོ་སོང་ཙང་། ང་གཉིས་སྨན་རྫས་ཚོང་བརྒྱབ་ན། ངས་ཁེ་བཟང་ཟ་གི་རེད་པས། ཅོ་ལགས་ཁྱེད་རང་གི་གསུང་སྟངས་བལྟས་ན་ང་རང་ཚོའི་བར་གྱི་ཚོང་འདི་རྒྱབ་འདོད་མེད་པ་འདྲ། ཨ་ཙི། ང་ཚོང་པ་སོང་ཙང་། ཁའི་ནང་གི་གྲོགས་ཅི་ལས་ཀྱང་ཕི་ཀ་རྒྱག་གི་རེད་པས། རེད་དེ། དེ་རིང་ང་ཆེད་མངགས་ལྕམ་སྐུ་ཞབས་མཇལ་གར་ཡོང་པས། ཚོང་རྒྱབ་རྩིས་མེད་ད། ཨ་ཧ་ལས། ངས་ཤེས་སོང་། ད་བྱེད་དུས་ཁྱེད་རང་ངའི་ལྕམ་སྐུ་ཞབས་རི་མོའི་ནང་དང་འདྲ་པོ་འདུག་གས་གཟིགས་ག་ཕེབས་རེད། རེད་མ་རེད། ཏག་ཏག་ཐིག་སོང་། སྲས་ཞུས་ལགས། གསོལ་ཇ་གནང་གོ། ཁྱེད་ཚོ་མི་ ལྕམ་སྐུ་ཞབས་རེད་པས། སྲས་ཞུས་ལགས། ལྕམ་སྐུ་ཞབས། ཇོ་ཞུས་ལགས་ཀྱིས་ང་གྲོགས་པོ་བརྩིས་བྱས་ཕྱག་རོགས་ཞེ་དྲག་གནང་གི་ཡོད། སྲས་ཞུས་ལགས་ཀྱིས་ངའི་སྐུ་ངོའི་ཕྱག་རོགས་གནང་བ་བཀའ་དྲིན་ཆེ། རེད་བ་རེད་བ། ཧ་ཝེ་ང་གཉིས་འཆམ་པོ་ཞེ་དྲག་ཡོད། ངའི་རོགས་པ། ཆེ་ཁོ་ཏོ་གོ། ཆེ་ཁོ་ཏོ་གོ། སྐུ་ངོ། ཨོ། ཇོ་ཞུས་ལགས། ངའི་ལྕམ་སྐུ་ཞབས་གདུབ་ཟ་སྐྱོན་ག་ཐད་རེད་ཤག་སང་ཉིན་སྔ་པོ་ནས་སུའུ་ཀྲོའུ་ལ་ཐོན་རྗེས་ཁྲིམས་རའི་ཐོག་ལ་ཞུ་ལན་ངོ་སྦྱོར་གནང་དགོས་རེད། སྲས་ཞུས་ལགས་དགོངས་པ་ཞུ་ཆོག་པ་བྱེད། ལགས་སོ། ཇོ་ཞུས་ལགས། ག་འདྲས་འདུག་ངའི་ལྕམ་སྐུ་ཞབས་ངས་བྲིས་པའི་རི་མོ་དང་འདྲ་པོ་འདུག་གས། འདྲ་པོ་འདུག་དངོས་གནས་པར་བཤུས་རེད་ཟེར། ཨོ། མ་རེད། འདྲ་པོ་མི་འདུག་ཇོ་ཞུས་ལགས། ཁྱེད་རང་གིས་འདྲ་པོ་འདུག་གསུང་གི་གསུང་གི་ཡང་འདྲ་པོ་མི་འདུག་གསུང་གི་ཡང་སྙིང་འདྲ་པོ་འདུག་མི་འདུག་འདྲ་པོ་མི་འདུག་རི་མོའི་ནང་ལ་བྲིས་པ་ལས་ཞེ་དྲག་གི་མཛེས་པ། ངས་ད་བར་དུ་བུ་མོ་མཛེས་པ་དེ་འདྲས་ཁྱོན་ནས་མཐོང་མྱོང་མེད། སྐྱེ་འབྲས་མཚར་བའི་མཛངས་མ་དེ་འདྲས། དངོས་གནས་གནམ་འོག་གི་མཛེས་མ་ཨང་དང་པོ་རེད་ཟེར་ཆོག་ག་ཇོ་ཞུས་ལགས། ངའི་ལྕམ་སྐུ་ཞབས་མཛེས་པོ་ཡོད་པས་མ་ཚད། ཁོང་གི་གཤིས་སྤྱོད་དང་ཐུགས་རྒྱ། འདི་ལས་ལྷག་གི་ཡོད་རེད། ཧ་ཝེ། རང་གི་ཚེ་སྔོན་ཚོགས་བསོད་ནམས་བསགས་ཙང་། ཚེ་འདིའི་ཁ་འབྲས་མཚར་ལ་སེམས་པ་བཟང་བའི་རྣམ་པ་ཅིག་བཀོད་པ་རེད། དངོས་གནས་རང་ལ་སྨིན་གྱི་འདུག་ག་དངོས་གནས་ཁྱད་མཚར་རེད། མི་དེ་སྤྱིར་བཏང་གི་སོ་སྐྱེ་ཕལ་པ་ཞིག་རེད་དེ། མཐོང་བ་དང་དངངས་སྐྲག་ལངས་ཡོང་གི། དེ་འདྲ་ག་འདྲ་བྱས་པ་ཡིན་ན། ད་བྱས་ན། ཕལ་ཆེར་མི་དེ་ཆག་སྒོ་ཞིག་ལངས་འགྲོ་མེད་འགྲོ། ཇོ་ཞུས་ལགས། ང་དང་ལྕམ་སྐུ་ཞབས་སང་ཉིན་སུའུ་ཀྲོའུ་ལ་ཕྱིན་རྗེས་ནག་ཉེས་དག་འབུད་ཐུབ་པ་བྱེད་རྩིས་ཡོད། སྨན་རྫས་ཀྱི་ཐོ་ཡིག་དེ་ངས་ཏུའུ་ཝེ་ལ་སྤྲད་རྗེས་གཉེར་པ་ཝང་ལགས་ལ་ཕུལ་ག་བཏང་ཆོག་ཧ་ཝེ། ཐོ་ཡིག་དགོས་མ་རེད། རང་དང་ལྕམ་སྐུ་ཞབས་སུའུ་ཀྲོའུ་ནས་ཚུར་ལོག་ཡོང་དུས། དགོས་མཁོ་ཡོད་པའི་སྨན་རྫས་ཚང་མ་ངས་ཆད་ལུས་མེད་པར་བསྐྱལ་བཞག་ཆོག་ཁྱེད་རང་གིས་དགོངས་པ་དེ་འདྲ་བཞེས་ཀྱི་ཡོད་ན། གནས་སྐབས་ཐུགས་སུན་ཞུ་དགོས་བྱས་པ། ཨ་ཙི། རང་ནི་དོན་དག་ཆུང་ཆུང་དེ་འདྲའི་ཅིག་གིས་སུན་པོ་བཟོ་ཡ་ག་རེ་ཡོད་པ། ང་ཕྱི་མའི་བརྩི་གི་ཡོད་པས། ཇོ་ཞུས་ལགས། ཁྱེད་རང་གིས་ང་ཕྱག་རོགས་དེ་འདྲ་གནང་། ཡ་ཤེས། བྱས་ན་ཁྱེད་རང་ལ་ཐུགས་རྗེ་ཞུ་གི་མེད། བཀའ་དྲིན་སེམས་ལ་བཞག་ན་ད་ག་འཐུས་པ་རེད། སེམས་ལ་བཞག་མ་བཞག་སོ་སོའི་ཁུར་ཤེས་རེད། རེད་དེ། རང་དངོས་གནས་ཐུགས་རྗེ་ལེགས་འབུལ་ཞུ་འདོད་ཡོད་ན། རྗེས་མ་ངས་རང་ལ་རེ་བ་ཞུ་དུས། མེད་ཙམ་མ་ལབ་ད་ག་དྲིས་པ། ཇོ་ཞུས་ལགས། ཁྱེད་རང་གི་དོན་དག་ངའི་དོན་དག་དང་ཁྱད་མེད་ཙང་ངས་རང་ནུས་ཡོད་ཚད་བཏོན་བྱས་སྒྲུབ་གང་ཐུབ་བྱེད་ཆོག་ཧ་ཝེ། ངས་རང་ལ་རེ་བ་ཞུ་ཡག་དུས་ཅིག་ཏན་ཏན་ཤར་གི་རེད། སྐབས་དེ་དུས་ད་ལྟ་བཤད་པའི་སྐད་ཆ་དེ་ཚོ་ཨམ་ཅོག་རྒྱབ་ལྷག་པར་མ་མཐོང་ལ། ང་ཞིག་འགྲོ་གི་ཡིན། ཇོ་ཞུས་ལགས་ག་ལེ་ཕེབས་གོ། ཡ། ཁྱད་མཚར། ཇོ་ཞུས་ལགས། ཀྲེན་ཅང་གི་མཐོ་རིམ་མི་དྲག་སོང་ཙང་སྒྲུབ་མ་ཐུབ་པའི་ལས་ཀ་ཡོད་མ་རེད། ངས་ཕྱག་རོགས་ཞུ་དགོས་ཡ་ག་རེ་ཡོད་ན། ཨ་ཙི། ངས་འགྲོ། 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 ཨ་ཚ། ཨ་ཙི། ཁྲག་ཐོན་གི། ངས་ལམ་སང་པ་སྨན་ལེན་ག་ཕྱིན་གོ། སྐུ་ངོ། སྨན་རྫས་ཁང་སྨན་ཁང་ཚང་མ་སྟོང་པ་སྟོང་རྐྱང་རེད། མ་སྨན་ཞིག་ད་ག་པར་ཡོད་རེད། ཨ་ཙི། རྨ་ཆུང་ཆུང་རེད་པ། ཁྱེད་རང་དངངས་སྐྲག་གནང་སྟངས་བལྟས་ན། རྨ་ཆེན་པོ་ཞེ་པོ་ཞིག་བཟོས་པའི་བཟོ་འདྲ་ཞིག་གནང་གི། ཁྱེད་རང་རྨ་བཟོས་ན་ང་དངངས་སྐྲག་ལངས་དགོས་བྱུང་། རྗེས་མ་ནས་ཕྱག་ལས་ག་རེ་གནང་ནའི་གཟབ་གཟབ་བྱས་ཐུགས་ཁྲལ་གནང་རྒྱུ་ཡོད་མ་རེད། ནོས། བཀའ་དྲིན་ཞུ། ངས་ངེས་པར་གཟབ་གཟབ་བྱེད་ཀྱི་ཡིན། ཁྱེད་རང་ཡིན་ན། སྐུ་ངོ། དོན་དག་ཅིག་གི་ཐད་ལ་ང་ཡ་མཚན་ཉེར་ཞིག་དོན་དག་ག་རེ། ག་འདྲ་བྱས་པ་ཡིན་ན། ཞུས་ཆེན་མཐོང་བ་ནས་བཟུང་ང་སེམས་སྐྱིད་པོ་ཁྱོན་ནས་མི་འདུག་ཡ་ཁྱད་མཚར། ཇོ་ཞུས་ལགས་མི་བཟང་པོ་ཅིག་ཡོད་ད། ངས་ཁོང་མི་བཟང་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། རེད་དེ། ཡུག་བཤད་ན་གང་ལྟར་ངས་རྒྱུ་མཚན་ཞུ་ཤེས་མ་སོང་། སྐུ་ངོ་ང་སྦུག་ལ་རྨ་ཁ་འཁྲུ་བར་འགྲོ་གི་ཡིན། མཁན་རིན་པོ་ཆེ་ཕེབས་པས། གུས་པ་བློན་ཆེན་དང་ལྷ་ལྕམ་སྐུ་ཞབས་མཇལ་ཁ་བཅར་བ་ཡིན། བཞུགས་དང་། བཞུགས་དང་། བློན་ཆེན་མཆོག་ཐུགས་རྗེ་གནང་། མཁན་རིན་པོ་ཆེ། དེ་རིང་ཁྱེད་རང་གིས་ཡིན་གཅིག་མིན་གཅིག་བའི་སུའུ་ཀྲེན་དང་ཞའོ་ཆིང་ཟེར་མཁན་དེ་བཏུལ་ཐུབ་པ་གནང་རོགས། བློན་ཆེན་མཆོག་སྦྲུལ་སྲིན་དཀར་སྔོན་གཉིས་བཏུལ་ཡག་དེ་ངའི་འོས་འགན་དོར་ཐབས་མེད་པ་ཅིག་རེད། རེད་དེ་སྦྲུལ་སྲིན་འདི་ནི་ད་ལྟ་ཀྲེན་ཅང་ལ་གབ་བསྡད་ཡོད་ཙང་། སྐུ་ངོ་གི་སྐུ་སྲོག་ལ་ཉེན་ཁ་རྩ་བ་ནས་ཡོད་མ་རེད། ཨོ། ད་རེས་ང་འདིར་ཡོང་ཡག་དེ་སྦྲུལ་སྲིན་འདི་གཉིས་ཆེད་དུ་མིན། སྲས་ལེང་ལ་སྐྱེལ་ག་ཡོང་བ་ཡིན། ཨ་ལས། དེ། དེ་འདྲ་ཡིན་གྱི་མ་རེད། ངའི་བུ་ཅིན་ཧྲན་དགོན་པ་ཐེངས་བཅུ་གྲངས་འགྲོ་མྱོང་ཡོད་རེད། ཁྱེད་རང་གིས་སྐྱེལ་དགོས་བྱས་ཨེ་ཡོང་། ལྷ་ལྕམ་སྐུ་ཞབས་ལ་ཞུ་རྒྱུ། སྲས་སྐུ་ཞབས་ཀྱིས་མི་མང་པོ་བསད་ཙང་། ངས་ཕེབས་སྐྱེལ་མ་ཞུས་པ་ཡིན་ན། ཁོང་གི་རྣམ་ཤེས་གཤིན་འདྲེས་བཀག་རྗེས། ལིང་ཨན་གྲོང་ལ་ལོག་ཐུབ་ཡ་ཁག་པོ་བྱེད་ཀྱི་རེད། ལགས། བྱས་ན་ངའི་བུ། སྲས་ལེང་ལགས་དང་སྐུ་གཟུགས་པོས་སྦྲུལ་སྲིན་སྔོན་པོ་དེ་བཀྲོངས་སོང་། ཡིན་གྱི་མ་རེད། ངའི་བུ་ཤི་ཡོད་མ་རེད། ཁྱེད་རང་གིས་མདོག་གནང་མེད་འགྲོ། ལྷ་ལྕམ་སྐུ་ཞབས། ངའི་བུ་ཤི་མ་རེད། སྐུ་ངོ། སྲས་ལེང་ལགས་དང་སྐུ་གཟུགས་པོའི་སྐུ་ཕུང་ད་ལྟ་གྲོང་ཁྱེར་ཕྱིར་བཞག་ཡོད། ཁྱེད་རང་གིས་གང་མགྱོགས་མེ་བཏང་རྗེས་ཚུར་ལེན་ག་ཡོང་། ངའི་བུ་ཤི་ཡོད་མ་རེད། ངའི་བུ་ཤི་ཡོད་མ་རེད། ལྕམ་སྐུ་ཞབས། ལྕམ་སྐུ་ཞབས། བུར་ཁྲིད་རྒྱུ། ངའི་བུ། ངའི་བུ་ཤི་ཡོད་མ་རེད། མཁན་རིན་པོ་ཆེ། ངའི་བུ་སྦྲུལ་སྲིན་སྔོན་པོས་བསད་པ་ཁྱེད་རང་གིས་གཟིགས་བྱུང་བས། སྐུ་ངོ། ངས་གསལ་ཐག་ཆོད་མཐོང་བྱུང་། བྱས་ན་ཁྱེད་རང་གིས་མ་བརྒྱབ་ག་རེ་རེད། སྐུ་ངོ། ང་ཕ་གིར་སླེབས་དུས་ཕྱི་དྲགས་ཐག་ཆོད་ཤག་མཁན་རིན་པོ་ཆེ། ངའི་བུ་ཤི་བའི་འགན་ཚང་མ་ཁྱེད་རང་ལ་ཡོད་ད། སྐུ་ངོ། དེ་འདྲས་སོང་ན་ཏག་ཏག་བསྡད་ཨ་ཡོང་། ངའི་བུ་སྦྲུལ་སྲིན་གྱི་ཁ་གཏད་ཆོག་མེད་པ་མཁྱེན་གྱིན་མཁྱེན་གྱིན། ཅིང་ཤང་གོང་མ་ནས་ཁ་བྲལ་བཅུག་ཡ་ག་རེ། སྐུ་ངོ། ཨ་ལས་ངས་ཞུས་པ་གསན་རོགས་གནང་། གསུངས་དང་། སྐུ་ངོ། སྲས་སྐུ་ཞབས་ཀྱིས་མི་མང་པོ་བསད་བྱས། སྡིག་པ་ཚབས་ཆེན་བསགས་ཙང་། ང་འཇོན་ཐང་ག་ཚོད་ཡོད་ནའི། ལས་ཀྱི་རྣམ་པར་སྨིན་པ་ལྡོག་ཐབས་ཡོད་མ་རེད། མཁན་རིན་པོ་ཆེ། ངས་རྒྱུ་ནོར་ཕོན་ཆེན་བཏང་ནས་ཅིང་ཤང་གོང་མ་ཞིབ་གསོད་བྱེད་རོགས་བྱས་ནས་ཁྱེད་རང་གིས་ངའི་བུ་ལ་རྒྱུ་འབྲས་འཁོར་བ་རེད་གསུང་གི་ཡིན་པས། སྐུ་ངོ། ཡོང་ང་། དཀོན་མཆོག་གིས་ངའི་བུ་ལ་མ་གཟིགས་པ་ངའི་མི་རྒྱུད་སྟོངས་ལ་བཅུག་གི་ཡོད་ན། མཆོད་པ་ཕུལ་བྱས་ཕན་ཐོགས་ག་རེ་ཡོད་རེད། སྐུ་ངོ། མཁན་རིན་པོ་ཆེ། ཁྱེད་རང་གིས་ཟླ་བ་3་གྱི་ནང་ཚུན་ལ་སྦྲུལ་སྲིན་དེ་བཏུལ་བྱས་ངའི་བུའི་དགྲ་ཤ་ལེན་དགོས་ཡིན། གཞན་མ་གཏོགས་ངས་ཅིང་ཤང་གོང་མ་མེ་སྲེག་བཏང་ཐག་ཆོད་ཡིན། སྐུ་ངོ། ཁྱེད་རང་གིས་སྲས་གྲོངས་པའི་ཉེས་པ་དཀོན་མཆོག་ལ་གཡོགས་པ་ཡིན་ན་འགྲིག་ཐབས་རྩ་བ་ནས་ཡོད་མ་རེད། ཁྱེད་རང་གིས། ད་སོང་མོ་ཕེབས་ཤིག་ཨ་མི་ཏཱ་བྷོ་ཀྱིས། བའི་སུའུ་ཀྲེན། ད་ཆ་ང་རྒྱུ་མཚན་འཐུས་ཚང་ཡོད་ཙང་། ངའི་སློབ་དཔོན་གྱིས་གནང་བའི་ལྷུང་བཟེད་དེ་རྒྱུར་བཏུལ་ཐག་ཆོད་ཡིན། བློན་ཆེན་གྱིས་ཅིང་ཤང་དགོན་པ་མེ་སྲེག་བཏང་གི་ཡིན་གསུངས་ཙང་། ངའི་སློབ་དཔོན་གྱིས་བཀའ་མ་བཅག་ཀ་མེད་རེད་ཤག་ངས་ལྷུང་བཟེད་དེ་སྦྲུལ་སྲིན་དཀར་པོ་བཏུལ་བྱས། བློན་ཆེན་གྱི་ཁོང་ཁྲོ་འཇགས་པས་མ་ཚད། སངས་རྒྱས་ཀྱི་བསྟན་པ་སྲུང་ཐུབ་པ་ཅིག་ཡིན། སངས་རྒྱས་བསྟན་པ་དགྲ་ཡོང་དུས། ཁ་སེང་གེ་གདོང་མ་བྱེད་ཀ་མེད་རེད། སློབ་དཔོན་མཆོག་གིས་དགོངས་བཞེས་གནང་རོགས། ཨ་མི་ཏཱ་བྷོ་ཀྱིས། སྐུ་མགྲོན་ལྷན་རྒྱས་འདིར་བཞུགས་དང་། ལྷན་རྒྱས་གཉིས་ག་རེ་མཆོད་གནང་ག་ལ། ཨོ། ང་ཚོ་གཉིས་ངལ་གསོ་རྒྱག་གི་ཡིན། དགོས་ཡག་ག་རེ་འདུག་ན་སྐད་བཏང་ཆོག་ལགས་སོ་ལགས་སོ། ལྕམ་སྐུ་ཞབས་སྐུ་ལས་ཁག་བྱུང་བས། མར་བཞུགས་རྗེས་སྐུ་ངལ་གསོས་ལ། དཀའ་ལས་ད་ཁག་གི་མི་འདུག་སྟེ། དེ་རིང་ཉི་མ་ཚ་ཐག་ཆོད་རྗེས་གཟུགས་པོ་བདེ་པོ་རང་མི་འདུག་ལྕམ་སྐུ་ཞབས། འདི་ནས་སུའུ་ཀྲོའུ་བར་དུ་ལམ་ཐག་རིང་ས་ཡོད་རེད། ཁྱེད་རང་ལ་སྐུ་གཟུགས་ཁོག་ཡོད་ཙང་། ང་སེམས་ལ་ཁྱོན་བཟོད་ཀྱི་མི་འདུག་ཚང་མ་ང་རས་བྱུང་མ་སོང་། སྐུ་ངོ། ང་ནང་སུ་ཐུགས་ཁྲེལ་མེད་ཙང་། ལམ་ཞོར་ལ་གྲོང་གསེབ་ཉེ་འཁོར་མཛེས་ལྗོངས་གཟིགས་པ་ཡིན། དངོས་གནས་ཐུགས་སྤྲོ་པོ་བྱུང་གི་རེད། ལྕམ་སྐུ་ཞབས། ང་ན་ནིང་ཁྲོམ་ས་སྐྱོན་ནས་བཟུང་ང་ལས་ཀ་ཙག་ཙིག་ལ་མགོ་འཁོར་རྗེས་ཁྱེད་རང་ཕྱི་ལ་ཁྲིད་ཡག་མ་བྱུང་། དངོས་གནས་དགོངས་པ་མ་ཚོམ་ཞུ་རྒྱུ་ཡིན། སྐུ་ངོ། གྱོད་གཞི་འདི་ཐག་ཆོད་པས་མ་ཚད། ཞའོ་ཆིང་དམག་གསོད་སོང་ན། ང་རང་གཉིས་ཀས་ཞའོ་ཆིང་ཁྲིད་རྗེས་ཕྱི་ལ་འཆམ་འཆམ་གནང་ག་ཐད་བློ་བག་ཡངས་འགྲོ་གི་རེད། བྱས་ན་ད་ག་ཐག་བཅད་ཡིན་ད། ལྕམ་སྐུ་ཞབས། ང་རང་ཚོ་སུའུ་ཀྲོའུ་སླེབས་སོང་ན། ཁྱེད་རང་ཞེད་སྣང་ཁྱོན་ནས་མ་གནང་ཨ། ང་ཡོད་པའི་གཞུག་གུ་ཁྲེན་ལུང་གིས་གལ་ཆེ་ཕུལ་མ་རེད། སྐུ་ངོ། ང་དང་ཞའོ་ཆིང་ནོར་བུ་སྤུན་གཉིས་ཀྱི་དོགས་ཡོད་ཉེས་ཅན་པ་རེད་དགོངས་ཀྱི་འདུག་གས། ངས་ཁྱེད་རང་གཉིས་ལ་ཡིད་ཆེས་བརྟན་པོ་ཡོད་ཙང་ཁྲེན་ལུང་ལ་གྱོད་གཞི་འདི་ཡང་བསྐྱར་ཞིབ་བཤེར་བྱེད་རོགས་ཟེར་ལབ་ཡིན། སྐུ་ངོ། ཁྱེད་རང་གིས་ཡིད་ཆེས་གནང་བ་ཐུགས་རྗེ་གནང་། ང་རང་གཉིས་བཟའ་ཚང་སོང་ཙང་ཕན་ཚུན་ཡིད་ཆེས་མ་བྱས་ན་ག་འདྲས། ལྕམ་སྐུ་ཞབས། ང་གཟིགས་ཞུ་ཡ་གར་གཏོང་། ངའི་བསམ་པ། ང་འཛམ་གླིང་འདིའི་ཐོག་སྐྱིད་ཤོས་མི་ཅིག་ཡིན་བསམ་གི། ང་རང་གཉིས་བརྩེ་སེམས་འདི་ནམ་འཚོའི་བར་གནས་པ་ཤོག་ལྕམ་སྐུ་ཞབས། ངས་མནའ་སྐྱེལ་དམ་བཅའ་བཞག་ཆོག་ངས་མི་ཚེ་གཅིག་ཁྱེད་རང་ལ་དགའ་ཞེན་དང་བརྩི་འཇོག་བྱེད་ཀྱི་ཡིན། གལ་སྲིད་ཚེ་ཕྱི་མ་ཡིན་ན། མུ་མཐུད་ཁྱེད་རང་གི་གཏན་གྲོགས་བྱེད་ཀྱི་ཡིན། ཙི། ཁ་ནང་སོ། ངའི་གྲོགས་པོ། སུ་ཞུ། སུ་ཞུ་མྱོང་གི་འདུག་གས། ང་གྲོགས་པོ་ཞིབ་ཞིབ་ཏོག་གི། ཁྱེད་རང་ཡིན་ན། ངས་སྐད་ཆ་གོ་ཁོ་རྗེས་རྦད་དེ་བརྗེད་པ་རེད། ཞའོ་ཨར། ཞའོ་ཨར། མི་ངན་དེ་ཡིན་ན། སྐུ་ངོ། གནས་ཚུལ་ག་ལྷག་སོང་། ཀུན་སློང་དེ་འདྲས་བཞག་བཞག་ཁྱེད་རང་གཟིགས་དང་། དཔོན་རོགས་ཁྲེན་གྱིས་བུ་མོ་ཞིག་ཆེན་མོ་བཟོས་ནས་རང་སྲོག་ཤོར། འདི་དངོས་གནས་ཨེ་ཡིན། ཞུ་གཏུག་ཡི་གེ་འདི་ལི་ཨན་གྲོང་ནས་སྐྱེལ་གར་བཏང་ཤག་ལི་ཨན་གྲོང་གི་ས་གནས་དཔོན་གྱིས་གནས་ཚུལ་འདི་དངོས་གནས་རེད་ཟེར་བྱས་འདིའི་སྒང་ལ་ས་ཡིག་བརྒྱབ་ཤག་འདི་རྫུན་མ་ཆགས་ཨ་ཡིན། སྐུ་ངོ། གྱོད་གཞི་འདི་ག་འདྲས་ཐག་གཅོད་གནང་རྩིས་ཡོད། ལི་ཨན་གྲོང་ལ་རྩིས་སྤྲད་རྒྱུ་མ་གཏོགས་གཞན་དག་ཐབས་ཤེས་གང་ཡང་ཡོད་མ་རེད། ཨ་ཀྲོང་། སྐུ་ངོ། དཔོན་རོགས་ཁྲེན་འཛིན་བཟུང་བྱས་ནས་ལི་ཨན་གྲོང་གི་བང་ཆེན་རྩིས་སྤྲད་བྱས་ལི་ཨན་གྲོང་ལ་སྐྱེལ་ག་རྒྱུགས་ལ། ལགས་སོ། སྐུ་ངོ། ཉམ་ཆུང་བུད་མེད་ཆེན་མོ་ཟེར་དེ་ཉེས་པ་ལྗིད་པོ་སོང་ཙང་། དཔོན་རོགས་ཁྲེན་ལགས། ད་རེས་ལོག་ཐུབ་ཡ་ཁག་པོ་ཞིག་རེད། ཧུ། མི་དེ་ཁྲེལ་མེད་ལུགས་མེད་བྱེད་ཀྱི་ཡོད་པ་ངས་སྔ་ས་ནས་གོ་ཐོས་བྱུང་ཙང་། ཁ་ཆེ་ལབ་ད་བྱས་པ་ཡིན། ཡིན་ནའི་ལམ་ནོར་དོགས་གཞི་བྱེད་རྒྱུ་བཞག་བྱས། མུ་མཐུད་ལས་ངན་བྱས་ཙང་། རང་སྡུག་རང་གིས་ཉོས་པ་རེད། ང་ཁག་ག་རེ་ཡོད་རེད། སྐུ་ངོ་ལ་ཞུ་རྒྱུ། ཞུས་ཤན་གྱིས་བའེ་སུའུ་ཀྲེན་ཁྲིད་བྱས་ཁྲིམས་ཁང་ནང་སྒུག་བསྡད་ཤག་སྐུ་ངོ་ཕེབས་རོགས་ཟེར་གི། ཨ་ཙི། ཞུས་ཤན་གྱིས་བའེ་སུའུ་ཀྲེན་ཁྲིད་ཤག་ཨེ། ཨོ། རང་གིས་ད་དུང་ལམ་སང་ཁྲིམས་ཚུགས་ཡིན། ལགས་སོ། ཞུས། སྐུ་ངོ་ལ་ཞུ་རྒྱུ། གུས་པས་ཁ་ཆད་བྱས་པ་གཞིར་བཟུང་བའེ་སུའུ་ཀྲེན་ཁྲིམས་རར་ཞུ་ལན་ཕུལ་གར་ཁྲིད་ཡོད། སྐུ་ངོ་གིས་ཐག་གཅོད་གནང་རོགས། བའེ་སུའུ་ཀྲེན། རང་གིས་དེ་སྔོན་ངའི་མདུན་ལ་ནོར་བུ་དེ་གས་བློན་ཆེན་གྱི་གཟིམ་ཤག་ནས་བརྐུས་པ་ཡིན་ཟེར་ཁས་ལེན་སོང་། གནས་ཚུལ་ངོ་མ་ཡིན་ན། ཞུ་ཚིག་ཡི་གེ་འདིའི་སྒང་ལ་རྫོགས་ཐིག་བརྒྱབ་ཤིག་གལ་སྲིད་གསལ་བཤད་བྱས་ཡོད་ན། ཐད་ཀར་བཤད་ན་འགྲིག་གི་རེད། ལགས་སོ། བློན་ཆེན་གཟིམ་ཤག་ནས་ནོར་བུ་བརྐུས་པའི་གྱོད་གཞི་དང་ཁྱེད་རང་འབྲེལ་བ་མེད་ཟེར་ཞུས་ཤིག་སྐུ་ངོ། ནོར་བུ་བཞི་པོ་དེ་གས་ངས་ཞའོ་ཆིང་ལ་ངན་སྐུལ་བྱས་ནས་བློན་ཆེན་གཟིམ་ཤག་ནས་བརྐུས་པ་ཡིན། ཨ་ཙི། ལྕམ་སྐུ་ཞབས། ཁྱེད་རང་། བའེ་སུའུ་ཀྲེན། ངས་ཉེས་ཅན་པར་འདྲི་གཅོད་བྱེད་དུས་བཙན་ཤེད་བྱེད་ཀྱི་མེད། རང་གིས་མ་གསང་དྲང་གཏམ་བཤད་ན་འགྲིག་རེད། ངས་རང་གི་ཞུ་ཚིག་ལ་ཡིད་ཆེས་ཡོད། ལགས་སོ། སྐུ་ངོ་ལ་ཞུ་རྒྱུ། ཞའོ་ཆིང་གིས་བརྐུས་བདེན་པ་རེད། ཡིན་ནའི་ནོར་བུ་བཞི་པོ་དེ་གས་ང་ཚོ་བའེ་ཚང་གི་ཁྱིམ་རྒྱུད་ནོར་བུ་ཤ་སྟག་རེད། ཨ་ལས། ཨ་ཙི། ད་དེ་ག་འདྲ་བྱས་པ་རེད། ང་རྦད་དེ་མགོ་འཐོམས་སོང་། སྐུ་ངོ་ལ་ཞུ་རྒྱུ། གནས་ཚུལ་འདི་འདྲས་རེད། རྗེ་བཙུན་སྒྲོལ་མས་མཁྱེན། ངས་སྐུ་ངོ་ཁོང་དཔོན་གནས་ཟིན་པ་ནས་བཟུང་སྤྱོད་གཙང་བདེན་ཐུབ་དང་། འབངས་ལ་བསམ་བློ་བཏང་མཁན་གྱི་དཔོན་བཟང་པོ་ཅིག་རེད། གལ་སྲིད་ནོར་འཁྲུལ་ཤོར་བའི་དབང་དུ་བཏང་ནས་ཁོང་ལ་ཁག་ཡོད་མ་རེད། རྗེ་བཙུན་སྒྲོལ་མས་གཟིགས་རྗེས་ཁོང་ལ་བར་ཆད་མ་ཡོང་བ་ཤོག་ལྕམ་སྐུ་ཞབས། ལྕམ་སྐུ་ཞབས། བྱས་མི་འདུག་དེ་བསགས་ཤག་ག་རེ་བྱས་སོང་། སྐུ་ངོ་ལ་བར་ཆད་བྱུང་འདུག་གས། ཨོ་མ་རེད། སྐུ་ངོ་གིས་བའི་སུའུ་ཀྲེན་གྱི་གྱོད་གཞི་ཐག་གཅོད་གནང་གི། གལ་སྲིད་སྐུ་ངོ་གིས་བའི་སུའུ་ཀྲེན་ལ་ཉེས་ཁག་བཙུགས་པ་ཡིན་ན་ཆའོ་ལངས་པ་རེད། ག་རེ་ཡིན་ན། ཨོ་ལིང་ཨན་གྲོང་གི་མི་དེ་ཚོས་བཤད་ཡག་ལ་སྲས་ལིའང་ལགས་ཤི་བ་རེད་ཟེར་གི། ཡང་ལས་ཤི་བཞག་ཨེ། ག་འདྲས་ཤི་བ་ཡིན་ན། བྱས་ན་སྐུ་ངོ་གིས་བའི་སུའུ་ཀྲེན་ལ་ཉེས་ཁག་བཙུགས་པ་དང་འབྲེལ་བ་ག་རེ་ཡོད་རེད། ལྕམ་སྐུ་ཞབས་ཁྱེད་རང་དགོངས་པ་བཞེས་དང་། བའི་སུའུ་ཀྲེན་གྱི་གྱོད་གཞི་འདི་བློན་ཆེན་གཟིམ་ཤག་གི་ནོར་བུ་བརླགས་པ་དང་འབྲེལ་བ་ཡོད་རེད། ད་ལྟ་ནོར་བུ་འདི་གིས་གོང་མར་ཕུལ་ཡག་གི་འབུལ་ཚན་ཡིན་པ་ར་སྤྲོད་གསལ་པོ་བྱུང་ཙང་བློན་ཆེན་མཆོག་སྐུ་རླུང་བཞེངས་ཀྱི་རེད། འདིའི་ཐོག་ལ་སྲས་སྐུ་ཞབས་གྲོངས་ཙང་ང་རང་ཚོ་ལས་སླ་པོ་བཞག་ཨ་ཡོང་བསམ་གི། ངས་ད་ག་བསམ་བྱུང་། བློན་ཆེན་གྱིས་ཐབས་ཤེས་ཡོད་རྒུ་བཏོན་བྱས། བའི་སུའུ་ཀྲེན་བསད་རྩིས་བྱེད་ཡག་དེ། ད་བྱེད་དུས་དཔང་རྟགས་མེད་པ་བཟོ་རྩིས་ཡོད་རེད། བློན་ཆེན་གྱིས་དབང་ཤུགས་བརྟེན་བྱས་ནོར་བུ་བཙན་འཕྲོག་བྱས་པ་རེད། ཞའོ་ཆིང་གིས་བློན་ཆེན་གཟིམ་ཤག་ནས་བའི་ཚང་གི་ཁྱིམ་རྒྱུད་ནོར་བུ་དེ་གས་ཚུར་ལེན་པ་མ་གཏོགས་རྒྱུ་དངོས་གཞན་དག་ལ་ཐོ་བཏང་ཡོད་མ་རེད། སྐུ་ངོ་གིས་ཞིབ་དཔྱད་གནང་རོགས། སྐུ་ངོ། བློན་ཆེན་གྱིས་རང་སྐྱོན་ཁོག་མ་གང་སྦས་བྱས་གཞན་སྐྱོན་ཟ་རུ་གང་ཆགས་ཀྱི་ཡོད་རེད། དེ་འདྲའི་ཧམ་པ་ཚ་ཐག་ཆོད་མ་རེད་པས། བྱས་ན། ཞའོ་ཆིང་གིས་བརྐུས་པའི་ནོར་བུ་དེ་གས་བའི་ཚང་གི་གོང་མར་འབུལ་ཚན་བརྒྱབ་པའི་ཁྱིམ་རྒྱུད་ནོར་བུ་རེད་པས། ང་ཚོ་བའི་ཚང་གི་ཡིན་བདེན་པ་རེད། བའི་སུའུ་ཀྲེན། རང་གིས་དྲང་པོ་དྲང་བཞག་བཤད་དགོས་རེད་ད། གལ་སྲིད་ནོར་བུ་བཞི་པོ་དེ་གས་གོང་མར་ཕུལ་བའི་འབུལ་ཚན་ཡིན་ན། རྙོག་དྲ་ཆེན་པོ་ལངས་པ་རེད། རང་གིས་བཤད་པ་དེ་གས་བདེན་པ་ཡིན་པ་ག་འདྲས་སེ་ར་སྤྲོད་བྱེད་ག། སྐུ་ངོ་ལ་ཞུ་རྒྱུ། བློན་ཆེན་གཟིམ་ཤག་མཛོད་ཁང་ནང་ལ་གོང་མར་ཕུལ་བའི་འབུལ་ཚན་གྱིས་ཁེངས་བསྡད་ཤག། གལ་སྲིད་སྐུ་ངོ་གིས་གོང་མར་ཞུས་རྗེས་བློན་ཆེན་གཟིམ་ཤག་ལ་སྔོག་བཤེར་གནང་ག་ཐེབས་པ་ཡིན་ན། ངས་ཞུས་པ་ཚང་མ་དྲང་པོ་ཡིན་པ་གསལ་པོ་མཁྱེན་གྱི་རེད། བའི་སུའུ་ཀྲེན། བློན་ཆེན་མཆོག་ཁྲིམས་སྦྱར་དེ་དོན་གནད་གལ་ཆེན་སོང་ཙང་ང་མི་གཅིག་གིས་འཇོན་གྱི་མ་རེད། རེད་དེ། དཔོན་ཆུང་ངས་བསམ་བློ་ནན་ཏན་ཞིག་གཏང་གི་ཡིན། རང་གིས་ཞའོ་ཆིང་ལ་ངན་སྐུལ་བྱས་རྗེས་བློན་ཆེན་གཟིམ་ཤག་ནས་ནོར་བུ་བརྐུ་བའི་གྱོད་གཞི་དེ་རང་གི་ཞུ་ཚིག་ར་འཕྲོད་བྱུང་སོང་ན་གཞི་ནས་ང་ཚོས་ཐག་གཅོད་བྱེད་ཀྱི་ཡིན། སྐུ་ངོ་ཁྲེན་ལགས། བྱས་ན་ག་ཚོད་སྒུག་རེད། སྒུག་གནང་མ་རེད། སྐུ་ངོས། བའི་སུའུ་ཀྲེན་ལ་ཉེས་ཁག་བཙུགས་ན་ཡོང་མ་རེད། ལྕམ་སྐུ་ཞབས། ཁྱེད་རང་ཁྲིམས་རར་ཕེབས་རྗེས་ངའི་ལས་ཀ་བཀག་འགོག་གནང་ན་ཡོང་གི་མ་རེད། ལམ་སང་ཐད་རོགས། སྐུ་ངོས། བཀག་འགོག་ཞིག་ད་རྒྱུ་མེད། གང་ལྟར་བའི་སུའུ་ཀྲེན་ལ་ཉེས་ཁག་བཙུགས་ན་ཡོང་མ་རེད། ག་རེ་ཡིན་ན། སྐུ་ངོས། བློན་ཆེན་ཁོང་། ཁ་བཙུམ། དངོས་གནས་རེད་པས། དངོས་གནས་རེད་ཤག། ནོར་སྲིད་མ་རེད། སྐུ་ངོས། ཁྱེད་རང་གིས་དགོངས་པ་ཡག་པོ་བཞེས་ལ། ཡོང་ང་། བའི་སུའུ་ཀྲེན། རང་གི་ཉེས་པ་ཆག་ཡང་བཏང་བྱས་གློད་གྲོལ་གཏང་གི་ཡིན། ཞུས་ཤན། ཁྱེད་རང་གཉིས་སུ་ཀྲོའུ་གྲོང་ནས་ཁ་བྲལ་བྱས་ཐག་རིང་ས་སར་འགྲོ་རོགས་གྱིས། མགྱོགས་ཙམ། ཕྱིར་བྲོས། སྐུ་ངོ་བཀའ་དྲིན་ཆེ། དེ་འདྲས་ག་འདྲས་བྱས་པ་རེད། ད་གིན་ང་ཚོ་ཞིབ་བཤེར་ར་སྤྲོད་བྱུང་ན་ཐག་གཅོད་གནང་གི་ཡིན་གསུང་གི། ད་ལྟ་ཡང་མི་ཡུག་ཙམ་ཞིག་ལ་ཉེས་པ་ཆག་ཡང་བཏང་བ་རེད་པས། སྐུ་ངོས། སྐུ་ངོ་ཁྲེན་ལགས་ཀྱིས་ང་ཚོའི་ཉེས་པ་ཆག་ཡང་བཏང་ཡ་དེ། ང་ཚོར་ཉེས་པ་མེད་ཙང་བྱས་པ་རེད། ད་རྒྱུ་མཚན་དྲི་གི་མ་བཞུགས། དེ་ལས་ང་རང་གཉིས་ཀྲེན་ཅང་ལོག་ཐད་དོ། དེ་རེད་དེ། ལྕམ་སྐུ་ཞབས། ལྕམ་སྐུ་ཞབས། ཁྱེད་རང་ཨ་ལས་མ་ཐད་ད། སྐུ་ངོས། ཁྲིམས་ར་ང་ཚོ་བཞུགས་སའི་ས་ཆ་མ་རེད། ག་རེ། འདི་ནས་ཁ་བྲལ་ཕོད་མི་འདུག་གས། མ་རེད། ངའི་བསམ་པར་ང་ཚོས་སྐུ་ངོ་ཁྲེན་ལགས་ལ་ཞུས་རྗེས་བློན་ཆེན་གྱི་ནོར་བུ་དེ་གའི་དོ་བདག་ལ་རྩིས་སྤྲད་རོགས་ཞུ་གི་རེད། སྐུ་ངོས། སྐུ་ངོ་ཁྲེན་ལགས་ཀྱིས་བློན་ཆེན་བཀའ་ནས་འགལ་རྗེས་ང་ཚོའི་ཉེས་པ་ཆག་ཡང་གནང་བ་རེད། ད་ཁག་པོ་བཟོ་གི་མ་བཞུགས། དེ་ལས་ཐད་དོ། ངས་དེ་འདྲ་བྱས་པ་ཡིན་ན་སྐུ་ངོ་ཁྲེན་ལགས་གནང་ཁག་པོ་ཡོང་གི་རེད། ཡིན་ནའི། དེ་འདྲ་མ་བྱས་ན་ནོར་བུ་བཞི་པོ་དེ་གས་ཚུར་ལེན་ཐུབ་མ་རེད། སྐུ་ངོས། ནོར་བུ་བཞི་པོ་དེ་གས་མ་གཞི་རིན་ཐང་བྲལ་བ་ཤ་སྟག་རེད་དེ། བཀྲ་ཤིས་པ་ཅིག་མ་རེད། འདིས་ང་རང་གཉིས་བཟའ་ཚང་ཁ་བྲལ་བས་མ་ཚད་ཁྱོད་དང་ཁ་མཆུ་ཐུག་པ་རེད། ད་དུང་ནོར་བུ་དེ་གས་ཚུར་བཞེས་བྱས་གར་གནང་ག། ལྕམ་སྐུ་ཞབས། ངས་ནོར་བུ་དེ་གས་བློས་མ་ཐོངས་པ་མེད། ངས་ཟེར་ན་ང་བའི་ཚང་གི་མག་པ་སོང་ཙང་། ནོར་བུ་དེ་གས་ཚུར་ལེན་བྱས་མེས་པོའི་ཤུལ་བཞག་དེ། དོ་བདག་ལ་རྩིས་སྤྲད་ཐུབ་བྱེད་རྒྱུའི་འོས་འགན་ཡོད་རེད། སྐུ་ངོས། གང་ལྟར་ང་རང་གཉིས་མི་ཚེ་གཅིག་མཉམ་དུ་བཞུགས་རྗེས། འཚོ་བ་སྐྱིད་པོ་ཞིག་སྐྱེལ་རྒྱུ་བྱུང་ན། ནོར་བུ་དེ་གས་དགོས་ཡ་མི་འདུག། རེད་དེ། ངའི་བསམ་པ། སྐུ་ངོས། རྒྱུ་ནོར་ལོངས་སྤྱོད་ཤོར་བ་ཡིན་ན་རྐྱེན་ངན་བར་ཆད་ལྡོག་འགྲོ་གི་རེད། ས་ཆ་དེ་བཞུགས་རིན་ཡོད་མ་རེད། དེ་ལས་ཀྲེན་ཅང་ཐད་རྗེས་ཁྱིམ་གཞིས་བསྐྱར་འཛུགས་གནང་འདུག་ཁྱིམ་གཞིས་བསྐྱར་འཛུགས་ལ། བྱས་ན་ཡོང་ང་། ཁྱེར། ལགས་སོ། ལྕམ་སྐུ་ཞབས། ངས་སློབ་གཉེར་ལོ་10་ཙམ་བྱས། ལས་གནས་ཐོག་ལ་ལོ་10་ཙམ་དཀའ་ལས་བརྒྱབ་ཙང་ད་ལྟ་གཞི་ནས་ས་གནས་དཔོན་གྱི་གོ་གནས་དེ་རག་བྱུང་། དེ་འདྲས་དགོངས་པ་ཞུས་པ་ཡིན་ན་ང་བློ་ཐག་ཆོད་མི་འདུག་སྐུ་ངོ། དཔོན་གནས་ཞེན་ཆགས་གནང་རིན་ཡོད་མ་རེད། མ་ཟད་ད་ལྟ་ཁྱེད་རང་གིས་བློན་ཆེན་དགྲ་བསགས་ཙང་བཀྲ་ཤིས་པ་བྱུང་གི་མ་རེད། དེ་ལས་དགོངས་ཞུའི་ཡི་གེ་བྲིས་གནང་ཞིག་ལྕམ་སྐུ་ཞབས་ང་། སྐུ་ངོ། བློན་ཆེན་སྲས་གཅིག་རང་ཡོད་པ་དེ་ད་ཆ་ཤི་ཚར་བ་རེད། དེའི་སྒང་ལ་ཁྱེད་རང་གིས་བའི་སུ་ཀྲེན་གྱི་ཉེས་པ་ཆག་ཡང་བཏང་ཙང་བློན་ཆེན་གྱིས་ལས་སླ་པོ་བཞེས་གི་མ་རེད། དེ། སྐུ་ངོ། ཁྱེད་རང་གིས་གཞན་དག་ལ་དགོངས་པ་མ་བཞེས་ནས་ང་རང་ཚོའི་སྤུ་གུ་དང་ད་དུང་ང་དགོངས་པ་བཞེས་རོགས་གནང་། ཡོང་ང་། ཁྱེད་རང་དང་ང་རང་ཚོའི་སྤུ་གུའི་ཆེད་དུ་དགོངས་པ་ཞུས་སོང་ན་ཞུ་རྒྱུ་རེད། སྨན་ཟེར་མཁན་དེ་འདྲ་ཅིག་འོ་ཅེར། སྐུ་ངོ། ཨ་ལས་ཞུ་ད། ངས་རྒྱག་གོ། མི་དགོས་མི་དགོས། ཁྱེད་རང་སྐུ་གཟུགས་ཁོག་ཡོད་ཙང་སྐུ་ལས་གང་ཡོང་མ་རེད། དེ་ལས་ངས་ཨོ། གལ་གནང་མ་རེད། འདི་ལྗིད་པོ་གང་མེད་ཙང་སྣང་དག་ཡོད་མ་རེད། ཨ་ཡ། དོ་པོ་དེ་ཉུང་ཤོས་ལ་རྒྱ་མ་10་ཕྲག་ཡོད་རེད། དེ་ལས་ངས་ཨོ་ཁྱེད་རང་། དེ་འདྲས་ཨ་ཡིན། ཨོ་ཙི། ལྕམ་སྐུ་ཞབས། ཁྱེད་རང་གིས་རྡོག་ཁྲེས་བཀྱགས་པ་ངས་མཐོང་མྱོང་མེད། འདི། ཁྱེད་རང་ཤུགས། ཞའོ་ཆིན་ལས་ཆེ་ཡོད་རེད་བསམ་ས་མ་བྱུང་། སྐུ་ངོ། ང་དང་ཞའོ་ཆིན་དྲག་རྩལ་བྱེད་མྱོང་ཡོད་ཙང་། སྤྱིར་བཏང་མི་ལས་ཤུགས་ཆེ་ཡོད་ཧོ་བྱུང་། སྤྱིར་བཏང་མི་ལས་ཤུགས་ཆེ་ཡོད་ནའི་ཧེ་བག་འདི་འདྲ་རང་ཤོར་ཨ་ཡོང་། བུ་མོ་ཤུགས་ཆེ་ཡོད་ན་ཡག་པོ་མི་འདུག་གས་ལ། ཡག་པོ་མེད་པ་ད་མ་རེད། ཁྱེད་རང་གཉིས་ལས་ཤུགས་ཆེན་པོ་ཆགས་ན་ང་ཕན་མེད་བཟོ་ཆགས་མ་རེད་པས། སྔ་མོའི་བཤད་རྒྱུན་ལ་ཤེས་ལྡན་པས་ཤུགས་ལས་མ་འཇོན་ཟེར་ཡ་དེ། ད་བྱེད་དུས་དངོས་གནས་རེད་ཤག་རྗེས་མ་ངས་དགེ་རྒན་དྲག་ཞིག་བསྟེན་རྗེས་དྲག་རྩལ་ཡག་པོ་ཞིག་སྦྱང་གི་ཡིན། སྐུ་ངོ། མི་ཚོ་དྲག་རྩལ་སྦྱང་ཡ་དེ་གཟུགས་པོ་ཐང་པོ་ཆགས་པའི་ཆེད་དུ་རེད། ཁྱེད་རང་དྲག་རྩལ་སྦྱངས་ནས་ཆུང་མ་དང་ཤི་ཤོ་བསྡུར་ཡ་ཡིན་པས། ལྕམ་སྐུ་ཞབས། ང་མི་ཚང་འདིའི་ཁྱིམ་བདག་ཡིན་པའི་ཁུལ་རེད་དེ། ཁྱེད་རང་དང་ཞའོ་ཆིན་གྱི་འགྲན་ཟླ་མ་ཆོག་ཙང་། སེམས་སྐྱིད་པོ་མི་འདུག་སྐུ་ངོ། སྲས་སྐུ་ཞབས། ང་ཚོའི་སྲས་སྐུ་ཞབས་ཀྱི་བཀའ། སྐུ་ངོ། ཅོ་ཞུས་ལ། དགོངས་པ་ཁྱོན་ནས་མ་ཚོམ་རོགས་གནང་། ངས་ལྕམ་སྐུ་ཞབས་ཀྱིས་ཞའོ་ཆིན་དང་ཁྱེད་རང་གི་དོན་དག་དེ་ཁས་ལེན་གྱི་མི་འདུག་ཧ་ཝེ། ཞའོ་ཆིན་ལྕམ་སྐུ་ཞབས་ཀྱི་གཡོག་མོ་སོང་ཙང་ཁོང་ཐག་བཅད་ཀྱི། དབང་ཆ་དེ་ཡོད་རེད། རང་ལ་ཁག་མི་འདུག་ཧ་ཝེ། ལྕམ་སྐུ་ཞབས་ཀྱིས་ཁས་མ་ལེན་ག་རེ་ཡིན་ན། ཨ་ཅག་ལགས། ངས་ལྕམ་སྐུ་ཞབས་ཀྱིས་རྒྱུ་མཚན་གང་གསུང་གི་མི་འདུག་བྱས་ཙང་། ཧ་ཝེ། ངའི་སྐུ་ངོ་གིས་ཞའོ་ཆིན་ཆུང་མ་ལེན་ཡག་དོན་དག་དེ། ངས་ཁས་ལེན་པ་ཡིན། གང་ཡིན་ཟེར་ན། ཡུས་ཧན་ཆེ། སྐུ་ངོ། ཧ་ཝེ་ཕྱིན་མི་ནི་མ་རེད། གནས་ཚུལ་དེ་ཧ་གོ་བ་ཡིན་ན། ཕར་ཕྱིན་རྗེས། ལྕམ་བའི་ལགས་ལ་ཞུ་གི་རེད། ཧ་ཝེ། ང་དང་སྐུ་ངོ་གཉེན་སྒྲིག་བྱས་ནས་ལོ་7་ཙམ་འགྲོ་གི་ཡིན། ཡིན་ནའི་ད་བར་དུ་གཟུགས་འཁོར་མྱོང་ཡོད་མ་རེད། བྱས་ཙང་ངས་སྐུ་ངོ་ལ་ཆུང་མ་གསར་པ་ཅིག་བསུ་རོགས་ཞུ་ཡ་དེ། ཞུས་ཚང་མི་དགོས། མ་གཏོང་བའི་ཆེད་དུ་ཡིན། གལ་སྲིད་ཞའོ་ཆིན། ཞུས་ཚང་ནང་མ་ཡོང་ན་ངས་གང་དྲག་དྲག་བྱས་ཆོག་ཨོ། ད་བྱེད་དུས་དེ་འདྲ་ཡིན་པ་རེད། ཅོ་ཞུས་ལགས། ཁྱེད་རང་རྒྱུ་དང་དབང་ཐང་ཆེན་པོ་སོང་ཙང་། མི་དྲག་ཁྱིམ་ཚང་གི་བུ་མོ་ཅིག་མནའ་མ་བསུ་དགོས་བྱུང་ན་ལས་སླ་པོ་རེད། ཡིན་ནའི། ཁྱེད་རང་གིས་ཐུགས་ཁྲལ་གནང་མྱོང་མེད་པའི་ཞའོ་ཆིན་ལ་ཐུག་ཤོག་ཡ་ག་རེ་ཡིན་ན། ཧ་ཝེ། ངས་ཝང་ཧྲུན་དང་སུན་ཡུང་ལ་དྲིས་པ་ཡིན། ཁོ་གཉིས་ཀྱིས་བུ་མོ་ཞའོ་ཆིན་གྱི་རྣམ་པ་རི་མོའི་ནང་ལས་ཞེ་དྲག་གི་མཛེས་པ་ཡོད་ཟེར་གི། བྱས་ཙང་ཐག་རིང་པོ་ནས་འཚོལ་དགོས་དོན་མི་འདུག་བྱས་ན། ངས་ཕར་ལོག་རྗེས་ལྕམ་སྐུ་ཞབས་ལ་ཞུ་སྐྱོར་ཞིག་རྒྱག་གོ། བཞུགས་གདན་འཇགས་གོ། ལྕམ་སྐུ་ཞབས། ཁྱེད་རང་གིས་ཞའོ་ཆིང་ཅོག་ཞུས་ལགས་ཀྱི་མནའ་མ་བཏང་འདོད་མེད་ན་རྒྱུ་མཚན་གསུང་དགོས་རེད་པ། ཡང་སྙིང་ག་རེ་གནང་སོང་། སྐུ་ངོ། ང་ཡང་བྱེད་ཁག་པོ་ཞེ་དྲག་འདུག་མ་ཟད་ངས་ཅོག་ཞུས་ལགས་ལ་བསམ་བློ་བཏང་བ་ཡིན། འདི་འདྲ་གསུང་ཡག་ག་རེ་ཡིན་ན། གང་ཡིན་ཟེར་ན། རྒན་ལགས་ཀྱིས་ཞའོ་ཆིང་རྩིས་བཤད་དུས་མི་ཚེ་དེ་ཁྱོ་ག་འཕྲོད་མི་འདུག་གསུང་གི། བྱས་ཙང་ཆགས་སྐྱེ་ནི་ཡོང་མ་རེད། འདི་དངོས་གནས་རེད་པས། སྐུ་ངོ། ཁྱེད་རང་གིས་ངས་ཞུས་པ་ཐུགས་ཡིད་ཆེས་མི་འདུག་གས། བྱས་ན་ཁྱེད་རང་གིས་སྔ་ཙམ་མ་གསུངས་པ་ག་རེ། འདི་ཞའོ་ཆིང་གསང་བ་སོང་ཙང་འུ་ཐུག་ཐབས་ཟད་ཆགས་ན་མ་གཏོགས་གཞན་དག་བཤད་ནི་ཡོང་མ་རེད། ཁྱེད་རང་གིས་གསུངས་པ་ད་ག་རེད། ལྕམ་སྐུ་ཞབས། ད་བྱེད་དུས་ངས་གོ་བ་ལོག་སྒྲུབ་བྱས་ཤག་ངས་ད་ལྟ་ལམ་སང་ཅོག་ཞུས་ལགས་ཞུ་ག་ཕྱིན་གོ། ཁྱོ་ག་འཕྲོད་མི་འདུག་ཟེར། ཨ་ཙི། ཧ་ཝན། རང་བཞིན་བརྟན་པ་སྦྱིན་པའི་ཁུལ་རེད། མག་པ་གཡོ་སྒྱུ་ཅན་དེ་ཚོའི་ཁུངས་ལུང་མེད་པའི་གཏམ་འཆལ་ལ་རང་ཡིད་ཆེས་འདུག་གས་ནི། ཅོག་ཞུས་ལགས། འདི་གཏམ་འཆལ་མ་རེད། དངོས་གནས་རེད་ད། ཨ་ཙི། དངོས་གནས་ཡིན་པའི་དབང་དུ་བཏང་ནས། ང་ཞེད་མི་འདུག་ག་རེ་ཟེར་ན་མི་ང་དཀའ་གནད་སེལ་རོགས་བྱེད་ཀྱི་རེད། ཨ་ལེ། ཅོག་ཞུས་ལགས། ཞའོ་ཆིང་ལ་ཁྱོ་ག་མ་འཕྲོད་པ་དེ་ཚེ་སྔོན་མའི་ལས་རེད། ལས་ལ་འགྱུར་ལྡོག་བཏང་ཐུབ་མཁན་མི་དེ་ཡང་སྙིང་སུ་རེད། ཅིང་ཧྲན་དགོན་པའི་མཁན་པོ་ཆོས་དབྱིངས་རེད། ཅིང་ཧྲན་དགོན་པའི་མཁན་པོ་ཆོས་དབྱིངས། ཧ་ཝན། ངས་མཁན་རིན་པོ་ཆེའི་སྐོར་མ་བཤད་གོང་ལ། རང་གིས་ཁོང་གི་མཚན་གོ་མྱོང་འདུག་གས། དྲན་གསོས་མི་འདུག་མཚན་འདི་གོ་མྱོང་མྱོང་ཞིག་འདུག་དྲན་མ་གསོས་ནས་གལ་ཆེ་མ་རེད། ཅིང་ཧྲན་དགོན་པར་ཕྱིན་རྗེས་མཁན་རིན་པོ་ཆེར་བཀའ་འདྲི་ཞུས་ན་ད་ག་རེད་པ། ཞུས་ཤན་གཞི་ནས་སླེབས་བྱུང་། ཡར་ཕེབས་གོ། ཨ་མི་ཏ་བས་ཀྱིས། བཙུན་པ་ངས་ཁྱེད་རྣམ་གཉིས་ཕེབས་སྒུག་ཞུས་བསྡད་ཡོད། མཁན་རིན་པོ་ཆེ། ཁྱེད་རང་སྒུག་ཡུན་རིང་སོང་། གུས་པས་མཐོལ་བཤགས་ཕུལ་རྒྱུ་ཡིན། ལྷན་རྒྱས་གཉིས་བཞུགས་དང་། སྲས་ཞུས་ལགས། ང་རང་ཚོ་གཞི་ནས་མཇལ་བྱུང་ཨ། མཁན་རིན་པོ་ཆེ། ང་རང་ཚོ་མཇལ་མྱོང་མྱོང་ཞིག་འདུག་སྟེ། ངས་དྲན་གསོས་ཡོང་མི་འདུག་སྲས་ཞུས་ལགས། ཁྱེད་རང་གིས་ཆོས་ཉིད་དག་པའི་རང་སེམས་འདི་དབྱིངས་གསལ་སྟོང་པ་ཉིད་དུ་གནས་ཟེར་ཡ་དེ་དྲན་གསོས་འདུག་ཁྱེད་རང་གིས་གསན་མྱོང་མེད་པས། ཆོས་ཉིད་དག་པའི་རང་སེམས་འདི་དབྱིངས་གསལ་སྟོང་པ་ཉིད་དུ་གནས་ཡོད་རེད། ངས་གོ་མྱོང་མེད། སྐུ་ཞབས་ལགས། ཆོས་དང་དབྱིངས་ཟེར་ག་རེ་ཟེར་བ་རེད། ཁྱེད་རང་གིས་ཆོས་ཉིད་ཟེར་དེ་གོ་བ་ཙམ་གྱིས། ཆོས་ཀྱི་བག་ཆགས་སད་པའི་མི་གཅིག་པའི་རྟགས་རེད། བཙུན་པ་ངའི་མིང་ལ་ཆོས་ཉིད་ཟེར་གྱི་ཡོད། ངས་དྲན་གསོས་སོང་། ང་རི་ལ་སྨན་རྩྭ་བཀོག་ག་འགྲོ་དུས། གྲྭ་པ་གཅིག་གསུང་མཁན་གྱི་སྐུ་ཞབས་དེ་ཡིན་པས། དྲན་ཤེས་བརྟན་པོ་འདུག་བཙུན་པ་འདི་ང་ཡིན། ཨ་ལས། ཁྱེད་རྣམས་ཐོག་སྔ་ས་ནས་ངོ་མཁྱེན་གྱི་ཡོད་པ་རེད། ཅོག་ཞུས་ལགས། ང་མཁན་རིན་པོ་ཆེ་ཐེངས་གཅིག་མཇལ་བས་མ་གཏོགས། ངོ་ཤེས་པ་གང་ཡང་མ་རེད། སྲས་ཞུས་ལགས། ང་རང་གཉིས་མཇལ་སྐལ་ཡོད་པས་མ་ཚད། དགེ་སློབ་ཀྱི་ལས་འབྲེལ་ཡོད་རེད། དགེ་སློབ་ཀྱི་ལས་འབྲེལ་ལ། ད་ག་རེད། མཁན་རིན་པོ་ཆེ། ཁྱེད་རང་གིས་ཞུས་ཤན་ལ་ཡ། ཀྱག་ཀྱག་གནང་གི་ཡོད་པས་ལོ། ངས་ཀྱག་ཀྱག་ཞུ་ཕུལ་རེད་པས། ང་དང་སྲས་ཞུས་ལགས་ཀྱི་ལས་འཕྲོ་འདི། མི་ལོ་1800འི་གོང་ནས་གཏན་འཁེལ་ཚར་བ་རེད། མཁན་རིན་པོ་ཆེ། ཁྱེད་རང་ཤཱཀྱའི་དགེ་སློང་ཅིག་རེད། ང་འཇིག་རྟེན་མི་ནག་སོང་ཙང་། གྲྭ་པ་བྱེད་ཡག་གི་བསམ་བློ་འཁོར་མ་མྱོང་། ང་རང་གཉིས་དགེ་སློབ་ག་འདྲས་སེ་ཆགས་པ་རེད། མཁན་རིན་པོ་ཆེ། ཧ་ཝན་གྱིས་བཤད་པ་ད་ག་རེད། ཧ་ཝན་གྱི་ཆུང་མ་མཛེས་པོ་ཞེ་དྲག་ཡོད་པས་མ་ཚད་ཁོ་གཉིས་འཆམ་པོ་ཞེ་དྲག་ཡོད་རེད། གྲྭ་པ་ག་འདྲས་བྱེད་སྲིད་ཀྱི་རེད། ངའི་བསམ་པ། ཁྱེད་རང་གིས་རྩིས་བཤད་དུས་ཕལ་ཆེར་ནོར་ན་མེད་འགྲོ། སྲས་ཞུས་ལགས། ཁྱེད་རང་གིས་པའི་སུའུ་ཀྲེན་དང་ཞའོ་ཆིང་ཁོ་གཉིས་བདུད་སྲིན་ཡིན་པ་མཁྱེན་པ་ཡིན་ན། ཐུགས་ཁྱེད་རིན་པོ་ཆེ། མགྱོགས་པོ་རེད། ཁྱེད་རང་གིས་ཞའོ་ཆིང་དང་པའི་སུའུ་ཀྲེན་བདུད་སྲིན་རེད་གསུང་གི་ཡོད་པས། ཇོ་ཞུས་ལགས། མཁན་རིན་པོ་ཆེའི་ཞལ་ལ་ཡིད་ཆེས་མ་གནང་། ངའི་ལྕམ་སྐུ་ཞབས་དང་ཞའོ་ཆིང་གླིང་ཤར་ཡུམ་ཆེན་གྱི་དགེ་ཕྲུག་སོང་ཙང་། མཐུ་དང་རྫུ་འཕྲུལ་ཏོག་ཙམ་ཤེས་ཀྱི་ཡོད་རེད། གལ་སྲིད་རྒྱུ་མཚན་དེར་བརྟེན་བྱས་ཁོ་གཉིས་བདུད་སྲིན་རེད་གསུངས་ན། དེས་ཁུངས་མེད་གཏམ་འཆལ་དང་མ་བདེན་རྫུན་སྒྲིག་བྱས་པ་རང་རེད། བཙུན་མོ་ངས་མ་བདེན་རྫུན་སྒྲིག་བྱས་མེད། པའི་སུའུ་ཀྲེན་དང་ཞའོ་ཆིང་། སྟོང་ལོ་ལོན་པའི་བདུད་སྲིན་ཡིན་ཐག་ཆོད་རེད། མཁན་རིན་པོ་ཆེ། ངའི་ལྕམ་སྐུ་ཞབས་དང་ཞའོ་ཆིང་གིས་ཁྱེད་རང་ལ་དགྲ་བཟོ་མྱོང་ཡོད་པས། དེ། དགྲ་བཟོ་མྱོང་མེད། བྱས་ན་ཁྱེད་རང་གིས་ཁོ་གཉིས་བདུད་སྲིན་རེད་སྙོན་འཛུགས་གནང་ཡ་ག་རེ། ཁྱེད་རང་ག་རེ་དགོངས་ཀྱི་འདུག་ཨ་མི་ཏ་པས་ཁྱེད། ཧ་ཝན། མཁན་རིན་པོ་ཆེ་གྲུབ་པ་ཐོབ་པའི་དགེ་སློང་ཅིག་རེད། ཁོང་གིས་དོན་མེད་ཅི་མེད་ལ་ལྕམ་སྐུ་ཞབས་བདུད་སྲིན་རེད་གསུངས་ཨ་ཡོང་། ཇོ་ཞུས་ལགས། ངའི་ལྕམ་སྐུ་ཞབས་དང་ཞའོ་ཆིང་བདུད་སྲིན་རེད་ཟེར་ཡ་དེ་ཁྱེད་རང་ཐུགས་ཡིད་ཆེས་ཀྱི་འདུག་གས། ཧ་ཝན། ངའི་བསམ་པར་མཁན་རིན་པོ་ཆེས་ཁོ་གཉིས་བདུད་སྲིན་རེད་གསུང་ཡ་དེ། ཏན་ཏན་རྒྱུ་མཚན་ཅིག་ཡོད་ཀྱི་རེད། ངས་མཁན་རིན་པོ་ཆེ་གསུང་རུ་བཅུག་དང་དེ་ནས་ལུང་བསྟན་ནས་ཕྱི་འགྲིག་མ་རེད། ཨ་མི་ཏ་པས་ཁྱེད། སྲས་ཞུས་ལགས། བཙུན་པ་ངས་པའི་སུའུ་ཀྲེན་དང་ཞའོ་ཆིང་སྟོང་ལོ་ལོན་པའི་བདུད་སྲིན་རེད་ཞུས་ནས་དཔང་རྟགས་རྒྱུ་མཚན་འདི་ཡང་མེད་ན་ཁྱེད་རང་ཐུགས་ཡིད་ཆེས་ཀྱི་མ་རེད། ཁྱེད་རང་གཟིགས་དང་། ཧ་ཝན། མཁན་རིན་པོ་ཆེ་གསུང་ཆོས་ལོག་མི་འདུག་པའི་སུའུ་ཀྲེན་དངོས་གནས་སྟོང་ལོ་ལོན་པའི་བདུད་སྲིན་རེད་ཤག་ཇོ་ཞུས་ལགས། རྫུ་འཕྲུལ་དེ་འདྲས་ཅིག་ད་སྤུ་གུའི་རྩེད་མོ་རེད། ངའི་ལྕམ་སྐུ་ཞབས་ཀྱིས་མཁྱེན་གྱི་རེད། ང་ཐང་ཁུག་གཡོག་མི་དགོས། སྲས་ཞུས་ལགས། ངས་ཁྱེད་རང་ལ་ཐང་ཁུག་གཡོག་མེད། ད་ལྟ་བསྟན་པ་འདི་པའི་སུའུ་ཀྲེན་བདུད་སྲིན་ནས་མི་ལ་གྱུར་པའི་བརྒྱུད་རིམ་རེད། གཤམ་ལ་བསྟན་པ་འདི་ཁྱེད་རང་གིས་དངོས་སུ་བརྒྱུད་མྱོང་ཡོད་རེད། གཟིགས་དང་། ཨ་རག་དེ་དམར་པོ་དེ་འདྲ་ག་འདྲ་རེད་ལ། ངས་གནོད་པ་བཀག་ཡག་སྨན་ཏོག་ཙམ་བླུགས་པ་ཡིན། མིང་ལ་སྡོང་རོས་ཟེར། ང་པའི་དུས་རྒྱུན་མཆོད་ན་མཉེས་པོ་ཡོད་རེད། ག་རེ། སྡོང་རོས་ལ། ལྕམ་སྐུ་ཞབས། ཁྱེད་རང་ག་རེ་གནང་སོང་། ག་རེ་གནང་སོང་། མགྱོགས་མ་བཞུགས་ད། ལྕམ་སྐུ་ཞབས། ང་ཕལ་ཆེར་ར་བཟི་བ་འདྲ། ང་ཏོག་ཙམ་ཉལ་ཁ་ཧྲུག་ཡིན། ང་ཡར་ལངས་མི་དགོས། ཁྱེད་རང་གྲུ་གཟིངས་གཟིགས་ག་ཐེ་ཤི། ལྕམ་སྐུ་ཞབས། ལྕམ་སྐུ་ཞབས། བྱས་ན་མ་སེམས་ན། འོ་ཙི། ཚ་བ་ཞེ་པོ་ཅིག་རྒྱག་གི། ཚ་ངུ་བཟོ་མཁན་ང་ཡིན། ཨ་རག་མ་རྒྱག་ནས་ཡོང་ང་ཡར་ལངས་མི་དགོས། ཏོག་ཙམ་ནས་ར་ཐོན་གི་རེད། ཁྱེད་རང་ཐེ་ཤི། ཐེ། བྱས་ན་མགྱོགས་གཟིམ་ན། གཟིམ་ན། ད་ག་འདྲ་བྱས་ན་དགའ་གི་རེད། འོ་རེད། ཚུར་གི་ར་ཐོན་གི་རེད་ཟེར་གི། ངས་ཚུར་ལེན་ག་བྱེད། ལྕམ་སྐུ་ཞབས། ཚུར་འཁྱེར་ཡོང་གི་ཡོད། སྦྲུལ་སྡོང་རུས་ལ་བྱེད་ཀྱི་ཡོད་པ་དེ་ཁྱེད་རང་གིས་མཁྱེན་གྱི་ཡོད་ཤག་རེད། རེད། རེད། སྦྲུལ་སྡོང་རུས་ལ་བྱེད་ཀྱི་རེད། སྦྲུལ་སྡོང་རུས་ལ་བྱེད་ཀྱི་རེད། བྱས་ན་འགྲིག་ཤག་བའི་སུང་ཀྲེན་གྱིས་ལྔ་པའི་དུས་མཆོད་ཉིན་ང་དེ་སྡོང་རུས་འཐུང་ཙང་རང་གཟུགས་མངོན་རྗེས་ཁྱེད་རང་བླ་ཆད་པ་རེད། བྱས་ཙང་བའི་སུང་ཀྲེན་དང་ཞའོ་ཆིང་ཁོ་གཉིས་ཁ་རུལ་རྗེས་སྦྲུལ་དཀར་པོ་སྤྲུལ་ནས་ཁྱེད་རང་ལ་མགོ་སྐོར་གཡོགས་རེད། མཁན་རིན་པོ་ཆེ། ངས་ལྕམ་སྐུ་ཞབས་དང་ཞའོ་ཆིང་བདུད་སྲིན་ཡིན་པའི་དབང་དུ་བཏང་ནས། ཁོ་གཉིས་ཀྱིས་ང་གནོད་པ་ཁྱོན་ནས་སྐྱེལ་མྱོང་མེད། ད་དུང་ང་སྲིན་པོ་དང་རོགས་རམ་བྱེད་ཀྱི་ཡོད། སྲས་ཞུ་ལགས། སྦྲུལ་སྲིན་འདི་གཉིས་ཀྱིས་ཁྱེད་རང་ལ་གནོད་ད་ག་རང་སྐྱེལ་ནས། ཁྱེད་རང་འདོད་ཆགས་ཀྱིས་དབུགས་རྨོངས་བྱས་མ་མཁྱེན་པ་རེད། ཁོ་རང་གཉིས་ཀྱིས་ང་གནོད་སྐྱེལ་བ་དྲན་གསོས་ཀྱི་མི་འདུག་བྱས་ན་ཡོང་ང་། ཁྱེད་རང་ཡང་ཀྲོའུ་ནས་སུའུ་ཀྲོའུ་ལ་རྒྱང་འབུད་བཏང་ཡག་གི་རྒྱུ་མཚན་ག་རེ་རེད། རྫོང་དཔོན་ཡང་ལགས་ཀྱིས་ང་རྫུན་དངུལ་བརྐུས་པའི་རྐུན་ཁག་བཙུགས་བྱུང་། རྫོང་དཔོན་ཡང་ལགས་ཀྱིས་རྐུན་ཁག་བཙུགས་ཡོད་མ་རེད། དེ་ཞའོ་ཆིང་གིས་རྫུན་དངུལ་དངོས་གནས་བརྐུས་ཙང་བྱས་པ་རེད། མ་ཟད། ཁྱེད་རང་སུའུ་ཀྲོའུ་ནས་ཀྲེན་ཅང་ལ་རྒྱང་འབུད་བཏང་ཡག་རྒྱུ་མཚན་ག་རེ་རེད། དེ་བའི་སུའུ་ཀྲེན་གྱིས་ཞའོ་ཆིང་ལ་ངན་སྐུལ་བྱས་ནས་བློན་ཆེན་གཟིམ་ཤག་གི་ནོར་བུ་བརྐུས་ཙང་བྱས་པ་རེད། ད་དུང་ཞུ་ཡག་ཞུ། ཞུ་ཤེས། སྲས་ལེང་ལགས་བསད་མཁན་ཞའོ་ཆིང་ཟེར་མཁན་དེ་རེད། ཐུགས་ཡིད་མ་ཆེས་ན་དེ་གཟིགས་དང་། ཁྱེད་ག་པར་ཕེབས་འགྲོ་ག་རི་ཉེ་ཁྱོད་སྡུག་སེ་རྒྱབ་བཅུག་ཨ་མི་ཏ་པའི་ཁྱི། སྦག་སྦག་ཁྱོད་བློ་ཁ་ཕྱི་གསལ་བྱུང་ང་། ངས་པར་ངོས་ནས་ས་བིས་སུ་ཡོད་བཀག་འགོག་བྱེད་ཀྱི་པས། ཨ་མི་ཏ་པའི་ཁྱི། ཁྱོད། ཁྱོད་སོང་ཁྱོད་ར་སྡུག་སེ་འདི་འདྲའི་ནང་ལ། ཁྱོད་ངའི་མདུན་ལ་གཡོ་བཤད་མ་དགོས། ཞའོ་ཆིང་། ཞའོ་ཆིང་། ཞའོ་ཆིང་ག་རེ་བྱས་པ་རེད། མགྲོན་པོ་ངས་མོར་མནའ་བསུ་ཞིག་སྤྲད་པ་ཡིན། ངའི་ལྕམ་སྐུ་ཞབས་སྦྲུལ་སྲིན་མ་རེད། ང་ཁོང་ལ་སྐད་ཆ་དྲི་གར་འགྲོ་གི་ཡིན། སྲས་ཞུ་ལགས། སྲས་ཞུ་ལགས། ཁྱེད་རང་གིས་སྦྲུལ་སྲིན་དེ་ཉིད་སྟོང་ལོ་ལོན་པའི་སྦྲུལ་སྲིན་ཡིན་པ་མཁྱེན་གྱིན་མཁྱེན་གྱིན་ལས། ད་དུང་སྲོག་སྐྱོབ་གར་ཕེབས་རྩིས་ཡོད་པས། ངའི་ལྕམ་སྐུ་ཞབས་སྦྲུལ་སྲིན་མ་རེད། ང་གནོད་སྐྱེལ་མྱོང་མེད། སྦྲུལ་སྲིན་མ་རེད། ཤེས། མིག་མཐོང་ལག་མཐིལ་བྱུང་ནས་ད་དུང་ངས་བཤད་པ་ཡིད་ཆེས་མ་གནང་ཡག་ག་རེ་རེད། ང་ཡིད་ཆེས་ཀྱི་མི་འདུག་ང་ཡིད་ཆེས་མ་སོང་། ངའི་ལྕམ་སྐུ་ཞབས་སྦྲུལ་སྲིན་མ་རེད། ཞའོ་ཆིང་སྦྲུལ་སྲིན་མ་རེད། ཁོ་རང་གཉིས་སྦྲུལ་སྲིན་མ་རེད། མ་རེད། མ་རེད། གནམ་གཤིས་ཚ་དྲོད་འཕེལ་བས་མེ་སྐྱོན་ལ་དོགས་ཟོན་བྱེད་དགོས། ཐུན་གསུམ་པ་ཡོལ་ཤག་སྐུ་ངོ་ད་དུང་ལོག་མ་ཕེབས་ག་རེ་ཡིན་ན། ཁོང་ག་པར་ཐེབས་ཡིན་ན། ཏུ་ཝེ། ཏུ་ཝེ། ཉིད་ལ་ཕྱི་པོ་དེ་འདྲའི་གསུང་གནང་རྗེས་ཕྱག་ལས་ཡོད་པས། ཏུ་ཝེ། རང་ལམ་སང་ལྷོ་བྱང་སྨན་རྫས་ཁང་ཕྱིན་རྗེས། སྲས་ཞུས་ལགས་བཞུགས་འདུག་གས་ལྟོས་ཤིག་ད། ལགས་སོ། རྒན་ལགས། སྦྱིན་བདག་ཞུས་ལགས་ཕེབས་སོང་། ཡོང་ང་། རང་རྒྱུགས་ཤིག་ལགས་སོ། མཁན་རིན་པོ་ཆེ། ང་གསུང་གནང་རྗེས་ཕྱག་ལས་ཡོད་པས། སྦྱིན་བདག་ཞུས་ལགས། ངས་སྲས་ཞུས་ལགས་ཀྱི་དོན་དག་ཐག་གཅོད་བྱེད་ཡ་འཚམ་པོ་བྱུང་སོང་ངས། ངའི་བསམ་པར། གལ་སྲིད་བའི་སུ་ཀྲེན་གྱིས་ངས་ཧན་ཝུན་ཅིང་ཤང་དགོན་པར་ཁྲིད་ཡོང་པ་ཧ་གོ་ན། ང་ཐར་པ་ཐང་ཨ་ཡོང་བསམ་པས། ཨ་མི་ད་པས་ཁྱེད། བཙུན་པ་ང་གདེང་ཚོད་མེད་ན། ཇུས་ཆེན་ཅིན་ཤང་དགོན་པ་བཙན་ཉར་བྱེད་ཀྱི་མ་རེད། མཁན་རིན་པོ་ཆེ། ང་གནས་སྐབས་ཧན་ཝུན་མཉམ་དུ་ཅིང་ཤང་དགོན་པར་བསྡད་ན་འགྲིག་གི་རེད་པས། གྲུ་གཟིངས་དེ་གཉིས་བཏུལ་ཚར་སོང་ན་ང་ལོག་འགྲོ་གི་ཡིན། དེ་འདྲ་ཡོང་མ་རེད། ག་རེ་ཡིན་ན། ད་བྱས་ན་ཁྱེད་རང་གིས་ང་སྐྱབས་གནང་གི་མེད་པས། སྦྱིན་བདག་ཞུས་ལགས། ཁྱེད་རང་གིས་ནོར་གནང་སོང་། ངས་ཁྱེད་རང་སྐྱབས་པས་མ་ཚད། ཁྱེད་རང་གི་ནང་མི་ཡོད་ཚད་སྐྱབས་རྩིས་ཡོད། བྱས་ཙང་ཁྱེད་རང་ལམ་སང་ཀྲེན་ཅང་ལ་ཕེབས་ཞུ་གི་ཡོད། ཁྱེད་རང་བཀའ་མོལ་ངས་མགོ་ཚོས་མ་སོང་། སྦྱིན་བདག་ཞུས་ལགས། གལ་སྲིད་བའི་སུ་ཀྲེན་གྱིས་ཞུས་ཆེན་མཚན་གང་བྲག་ལ་མ་ལོག་པ་ཤེས་ན། ཏན་ཏན་ཁྱེད་རང་གི་གཟིམ་ཁང་ལ་ཞུས་ཆེན་འཚོལ་ག་ཡོང་རེད། གལ་སྲིད་ཁྱིམ་མི་ཚོས་གདོང་ནག་པོ་བསྟན་པ་ཡིན་ན། བའི་སུ་ཀྲེན་རླུང་ལངས་བྱས་ཆག་སྒོ་ཆེན་པོ་ལངས་ཀྱི་རེད། བྱས་ཙང་། ཨོ། ངས་མཁན་རིན་པོ་ཆེའི་དགོངས་པ་ཧ་གོ་སོང་། ངས་ལམ་སང་ཀྲེན་ཅང་ལ་ཕར་ལོག་ནས་བའི་སུ་ཀྲེན་ལ། ཁྱེད་རང་གིས་ཧན་ཝུན་བཙན་ཉར་བྱས་བཞག་ཟེར་ལབ་ན། བའི་སུ་ཀྲེན་གྱིས་ཅིང་ཤང་དགོན་པར་ཞུས་ཆེན་ཏན་ཏན་འཚོལ་ག་ཡོང་གི་རེད། ཨ་མི་ད་པས་ཁྱེད། ཅོ་ཞུས་ལགས། ངའི་སྐུ་ངོ་དང་མཁན་པོའི་བར་ལ་གཅིག་ནས་འཁོན་འཛིན་ཡོད་མ་རེད། གཉིས་ནས་ཆད་ཆད་ལྷག་ལྷག་ཡོད་མ་རེད། ཡིན་ནའི་མཁན་པོས་ངའི་སྐུ་ངོ་ཅིང་ཤང་དགོན་པར་བཙན་ཉར་བྱེད་ཡ་ག་རེ་ཡིན་ན། དེ། ཅོ་ཞུས་ལགས། ཁྱེད་རང་དང་མཁན་པོ་ཆོས་དབྱིངས། ཞལ་མཐུན་བྱས་ངའི་སྐུ་ངོ་ཅིང་ཤང་དགོན་པར་བཙན་ཉར་བྱས་ན། ཁྱེད་རང་དང་ཞའོ་ཆིང་གཉེན་སྒྲིག་འདི་ངས་ཁས་མ་ལེན་ཀ་མེད་རེད་དགོངས་ཀྱི་འདུག་གས། མ་རེད་མ་རེད། གོ་ལོག་འགྲོ་མ་གནང་ལ། ང་བློ་ཁོག་ག་ཚོད་ཡོད་ནའི་ལས་ཀ་དེ་འདྲས་བྱེད་ཕོད་མི་འདུག་རྒྱུ་མཚན་གཙོ་བོ་དེ། རྒྱུ་མཚན་གཙོ་བོ་ག་རེ། མཁན་རིན་པོ་ཆེ་གསུང་ཡག་ལ། ཁྱེད་རང་དང་ཞའོ་ཆིང་1000་ལོ་ལོན་པའི་གྲུ་གཟིངས་རེད་གསུངས་གི། ང་ཡང་ལན་པ་མེད་ད། འདི་མཁན་རིན་པོ་ཆེ་གསུངས་གི། ང་ལན་པ་མེད། ཅོ་ཞུས་ལགས། ཁྱེད་རང་གཟིགས་དང་། ང་གྲུ་གཟིངས་འདྲ་པོ་འདུག་གས། འདྲ་པོ་མི་འདུག་ཡིན་ནའི་མཁན་རིན་པོ་ཆེ། ཅོ་ཞུས་ལགས། ངའི་སྐུ་ངོས་ཀྲེན་ཅང་ལ་ས་རྒྱུས་རྡོ་རྒྱུས་མེད་ཙང་། དོན་དག་ག་རེ་ཡིན་ནའི་ཁྱེད་རང་ཐུགས་སུན་ཞུ་རྒྱུ་རེད། ཁྱེད་རང་གིས་ང་གྲུ་གཟིངས་མ་རེད་གསུངས་ན། ང་ད་གའི་བློ་བདེ་སོང་། ཞུས་ཙང་། མཁན་པོའི་ཚོད་དེ། ངས་ཅིང་ཤང་དགོན་པར་ཕྱིན་རྗེས་དྲང་པོ་གནང་རོགས་ཞུ་གི་ཡིན། ལགས་སོ་ལགས་སོ། ཧན་ཝུན་ཐད་ལ་ངས་ཕྱག་རོགས་གང་ཐུབ་ཞུས་ཆོག་ཞུས་ཙང་། ཡ། སུ་ཡིན་པ། ང་ཡིན། པའི་ཧྥུ། ཉི་ལགས་ཁྱེད་རང་ཕེབས་པས། པའི་ཧྥུ། ཞའོ་ཆིང་ད་ལྟ་ག་འདྲས་འདུག་ཨ་ཅག་ཞའོ་ཆིང་ཐུགས་རྩལ་ཡག་པོ་སོང་ཙང་ང་རང་ཚོས་བསམ་ཚོད་བྱས་པ་ལས་ཞེ་དྲག་དྲག་ག་ཞག་49འི་ནང་ཚུན་ལ་ལུས་ཟུངས་ཏན་ཏན་སླར་གསོ་ཐུབ་པ། ངས་ཞའོ་ཆིང་ལུས་ཟུངས་གང་མགྱོགས་སླར་གསོ་ཐུབ་ཅིག་ཡིན། ང་རོགས་པ་ཞིག་དགོས་ཀྱི། ཉི་ལགས། ཡང་སྙིང་ག་རེ་གནང་སོང་། སྐུ་ངོ་མཁན་པོ་ཆོས་དབྱིངས་ཀྱིས་བཙན་ཉར་བྱས་སོང་། ངས་ཞའོ་ཆིང་ཁྲིད་རྗེས་ཅིང་ཤང་དགོན་པར་འགྲོ་རྩིས་ཡོད། ཨ་ཅག་ལགས། ང་ད་ལྟ་ལམ་སང་འགྲོ་གི་ཡིན། ཞའོ་ཆིང་། ད་ལྟ་ཐོན་མ་ཡོང་། རང་ཟུངས་སླར་གསོ་ཐུབ་སོང་ན་གཞི་ནས་ཐོན་ཆོག་རེད། ངས་རྒྱུས་མེད། ཞའོ་ཆིང་། ཕྱིར་ཐོན་མ་ཡོང་ཟེར་གོ་བྱུང་ངས། རང་ངའི་ཁར་ཉན་མིན་པས། ཨ་ཅག་ལགས། ང་རྨས་སྐྱོན་བཏང་མཁན་མཁན་པོ་ཆོས་དབྱིངས་ཟེར་མཁན་དེ་རེད། ང་རང་ཚོ་ཅིང་ཤང་དགོན་པར་རྩིས་སྐྱོན་ག་ཐད་དུ། ཞའོ་ཆིང་། རང་རྡོ་འདི་འཁྱེར་རྗེས་ཕྱི་ལ་ག་འདྲས་སེ་འགྲོ་ཨ། གལ་སྲིད་ཅིང་ཤང་དགོན་པའི་གྲྭ་པ་གཞན་དག་ལག་ཆད་པ་ཡིན་ན། ཨ་ལ་ག་འདྲས་བྱེད་ག་ཨ་ཅག་ལགས། ཆོས་དབྱིངས་ཟེར་མཁན་པ་ཀོ་འདི་ང་ཚོ་གཏིང་ནས་བྱེད་ཀྱི། ཁྱེད་རང་དགོངས་པ་བཞེས་ཀྱི་མ་ཞུ། དེ་ལས་ཅིང་ཤང་དགོན་པར་རྩིས་སྐྱོན་ག་ཐད་དུ། ཡོང་མ་རེད་ཞའོ་ཆིང་། རང་སེམས་འཚབ་མ་རེད་ད། མཁན་པོ་ཆོས་དབྱིངས་ཟེར་མཁན་འདི། ང་ཚོ་རྒྱུས་ལོན་ཚར་ཙང་སྐུ་ངོ་ཅིང་ཤང་དགོན་པར་བཙན་ཉར་བྱས་པ་རེད། འོན་ཏེ་ཁྱེད་མཉམ་སྤྲང་པོས་ལོན་ན་རྒྱུག་པ་ཁྲིད་སྲིད་ས། ང་ཚོས་བསམ་བློ་ནན་ཏན་བཏང་ན་མ་གཏོགས་ཧོལ་རྒྱུག་བྱེད་ཉན་གྱི་མ་རེད། མཁན་པོ་ཁོ་འཇོན་ཐང་དེ་འདྲ་ཡོད་རེད་བསམ་མི་འདུག་ཉི་ལགས་ཁྱེད་རང་ཕེབས་པས། ཡ། རང་ལག་པའི་ནང་དུ་ག་རེ། ཤིང་འབྲས་དེ་ང་གཉིས་ཀྱི་གླང་ཆེན་གྱི་ནས་བཀོག་པ་ཡིན། བྱ་རོགས་བྱེད་ད། ཡག་སོང་། ལོ་ངོ་1000་གི་ཤིང་འབྲས་རེད་ཤག་ཞའོ་ཆིན། རང་གང་མགྱོགས་ཐོན་ཐུབ་ཀྱི་རེད། གཉིས་ལགས། ཤིང་འབྲས་འདི་ཐད་ཀར་ཐོག་རེད། ལོ་ངོ་1000་གི་ཤིང་འབྲས་འདི་མི་ཡུལ་ཤིང་འབྲས་ཚང་མའི་སྙིང་པོ་སོང་ཙང་། ལོ་ངོ་1000་ལ་མེ་ཏོག་ཤར། ལོ་ངོ་1000་ལ་འབྲས་བུ་བཏགས། ལོ་ངོ་1000་ལ་འབྲས་བུ་སྨིན་གྱི་རེད། མ་གཞི་ལྷ་ཡུལ་གྱི་འཆི་གསོས་ཁ་སྤུ་ནང་བཞིན་འདས་ལོག་ཐུབ་པའི་ནུས་པ་ཡོད་མ་རེད་དེ། ཡིན་ནའི་ང་ཚོ་གྲུབ་པ་བྱ་ཉེ་གནས་ཡག་ཤོས་དེ་རེད། ཨ་ལས། ཨ་ཅག་ལགས། ངས་ཤིང་འབྲས་འདི་ག་ཟས་ན་རང་སྲོག་སླར་གསོ་ཐུབ་ཀྱི་རེད་པས། མང་པོ་དགོས་མ་རེད། 12་ཀྱིས་འགྲིག་རེད།